རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དམིགས་བསལ་ལེ་ཚན་ནང་དུ་གཟིགས་མོ་བ་ཁག་ཅིག་ནས་ང་ཚོ་ཨ་རིའི་རླུང་འཕྲིན་ཁང་དུ་གློག་འཕྲིན་བརྒྱུད་ད་ལྟ་འགྲོ་བཞིན་པའི་ཨ་མི་རི་ཀའི་སྲིད་འཛིན་དང་གྲོས་ཚོགས་འཐུས་མི་རྣམས་ཀྱི་འོས་བསྡུ་དང་འབྲེལ་བའི་དྲི་བ་མི་ཉུང་བ་ཞིག་འབྱོར་གྱི་ཡོད་པ་དང་འབྲེལ། ང་ཚོའི་རླུང་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་སུ་གནས་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མར་བསྟན་འཛིན་བཀྲས་མཐོང་ལགས་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། དྲི་བ་དང་པོ་དེ་འདི་རེད་ཤག་སྤྱིར་བཏང་དམངས་གཙོའི་རྒྱལ་ཁབ་ག་པར་ཡིན་ནའི་ཅིག་ད་མང་ཚོགས་ནས་ཐོག་མར་འོས་ཤོག་དེ་བླུགས། ཨ་ནི་འོས་སུ་ལ་མང་ང་ཐོབ་ནས་ཨ་ནི་དེ་ཨ་ནི་སྲིད་འཛིན་དང་ད་ག་ནང་བཞིན་པ་སྲིད་བློན་ཆགས་ཡ་གི་ཅིག་ལམ་སྲོལ་ཅིག་ཡོད་རེད། ད་འདི་མ་ཡིན་པའི་ཨ་མི་རི་ཀ་རུ་ཆ་བཞག་པ་རུ་བྱས་ན་མང་ཚོགས་ནས་འོས་བླུགས། ཨ་ནི་ཅིག་འཐུས་མི་ཁག་ཅིག་བདམས། གཞི་ནས་ཨ་ནི་འཐུས་མི་ཁག་ཅིག་གིས་ཨ་ནི་སྲིད་འཛིན་བདམས་ཡ་གི་ཅིག་ལམ་སྲོལ་ཅིག་ཡོད་རེད། ད་ཨིན་ཇི་སྐད་ཐོག་ལ་ཡིན་ན་Electoral College ཞུ་གི་རེད་པ། འདི་ཨ་ནི་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཟེར་དེ་རེད་ཤག་ལགས། ད་འདི་Electoral College ཟེར་དེ་འོས་བསྡུའི་ཚོགས་ཆུང་ཟེར་ཞིག་རེད་བ། ད་འདི་སྙིང་དོན་རུ་ཞུས་པ་ཡིན་ན་འདི་ཡིན་པ་འདྲ། ད་ལྟ་རྒྱལ་ཁབ་མང་པོའི་ནང་ལ་འོས་བསྡུའི་ལམ་དེ་འགྲོ་དུས་མང་ཚོགས་ཀྱི་འོས་གཡུག་ཨ་ནི་སུ་གྲངས་ཀ་མང་ང་ཐོབ་པ་དེ་ཐོབ་ཀྱི་ཡོད་རེད་བ། ད་ཨ་མི་རི་ཀའི་དེ་ད་ལྟ་ང་ཚོ་དྲི་བ་གནང་མཁན་དེ་གསུངས་ནང་བཞིན་རེད། མང་ཚོགས་ཀྱི་འོས་གཡུག་པའི་གྲངས་ཀ་གཅིག་བསགས། ཨ་ནི་འདི་མིན་པ་འོས་བསྡུའི་ཚོགས་ཆུང་གིས་ཨ་ནི་བདམས་པ་རེད་ཟེར་ཡ་སྐད་ཆ་ཞིག་འདུག་ཨ་ནི་དྲི་བ་སླེབས་ཡ་འདི་ནང་འདི་རེད། དཔེར་ན་ཧི་ལ་རི་ཀི་ལིན་ཊོན་མང་ཚོགས་ཀྱི་འོས་གྲངས་ཀ་དེ་ཐོག་སླེབས་པ་རེད། སྲིད་འཛིན་ཊ꯭རམ་ལས། ཡིན་ནའི་མཐའ་མ་ཨ་ནི་འོས་བསྡུའི་ཚོགས་ཆུང་གི་གྲངས་ཀ་དེ་སླེབས་དུས་ཨ་ནི་ཕམ་པ་རེད། ད་འདི་ག་འདྲས་བྱས་པ་རེད། ཁོས་ད་འདི་ཨ་མི་རི་ཀའི་འོས་བསྡུའི་འགྲོ་སྟངས་འདི་ཐོག་མར་རྩ་ཁྲིམས་གཏན་འབེབས་བྱེད་དུས་བཟོས་པ་ཞིག་རེད་འདུག་ཨ་ནི་འདི་འགྲེལ་བཤད་དེ་ག་འདྲས་ཡོད་རེད་ཟེར་ན། ད་སྤྱིར་བཏང་འོས་བསྡུ་མང་མོས་ཀྱི་འདོད་པ་ཡོད་མེད་ཅིག་འོས་འཕང་ཡག་དེ་གཅིག་བྱས། ཨ་ནི་འདི་དང་ཆབས་ཅིག་མངའ་སྡེ་སོ་སོའི་ནང་ལ་ཨ་ནི་སོ་སོའི་མི་འབོར་དང་གྲོས་ཚོགས་ལ་འཐུས་མིའི་གྲངས་ཀ་ཅིག་ཡོད་རེད་བ། དེའི་མང་ཉུང་གི་གྲངས་ཀ་འདི་ཨ་ནི་འོས་ག་ས་འོས་བསྡུའི་ཚོགས་ཆུང་ཅིག་བཙུགས་དགོས་འདུག་དཔེར་ན། མངའ་སྡེ་ཆེ་དཔེར་ན་ནིའུ་ཡོག་བཟོ་འདྲ་ཅིག་ཡིན་པ་ཡིན་ན། གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི། གོང་མའི་འཐུས་མི་གཉིས་ཀྱི་གྲངས་ཀ་བྱས། འདིའི་ནང་དེའི་ཐོག་ལ་གྲོས་ཚོགས་འོག་མའི་འཐུས་མི་ད་ཕལ་ཆེར་20་རྩ་གྲངས་ཅིག་ཡོད་རེད། དེའི་གྲངས་ཀ་བྱས་བྱས་འོས་བསྡུའི་ཚོགས་ཆུང་ཟེར་ཡ་ཞིག་བྱས། ད་མངའ་སྡེ་ཆུང་ང་དེ་འདྲའི་ཁ་ཤས་ལ་དཔེར་ན་ཨའི་ཝ་ཟེར་ཡ་དེ་འདྲའི་ནང་མངའ་སྡེ་ཆུང་ཆུང་དེ་འདྲ་ཡོད་རེད། མི་འབོར་ཞེ་དྲག་མེད་པ། མི་འབོར་མེད་པ་དེ་ཚོའི་ནང་ལ་གྲོས་ཚོགས་གོང་མའི་ཚོགས་མི་གཉིས་འདྲ་མཉམ་ཡོད་པའི་མི་གཉིས་དེ་བྱས། ཨ་ནི་གྲོས་ཚོགས་འོག་མའི་ཚོགས་མི་གཅིག་མི་གསུམ། ཁོས་མངའ་སྡེ་རེ་ལ་མང་ཉུང་ཅིག་ཡོད་རེད། ཁོས་དེ་འདྲ་ཡིན་ཙང་ད་ལྟ་ད་ལོ་བཞིའི་སྔོན་ལ་འོས་བསྡུ་བྱེད་དུས་ཧི་ལ་རི་ཀི་ལིན་ཊོན་རེད་བ། ཁོ་རང་དམངས་གཙོ་ཚོགས་པའི་འོས་མི་བྱས་བྱས་འོས་དེ་མང་ཚོགས་ནང་འགྲོ་དུས་ད། མངའ་སྡེ་ཚང་མའི་ནང་ལ་འོས་འགྲོ་དུས་ཨ་ནི་མངའ་སྡེ་ཆེན་པོ་མང་པོ་ཐོབ་པ་རེད་ད། དཔེར་ན་ནིའུ་ཡོག་ཟེར་ཡ། ཨ་ནི་པེན་སིལ་ཝེ་ནི་ཡ་ཟེར་ཡ། ད་ཀ་ལི་ཧྥོར་ནི་ཡ་དེ་ཚོ་མང་ཆེ་ཐོབ་དུས་མི་འབོར་ཆ་ནས་མངའ་སྡེ་དེ་ཚོ་མི་འབོར་མང་ང་ཡོད་ཙང་གྲངས་ཀ་ཞེ་དྲག་མང་ང་བྱས། ཡིན་ནའི་མཐའ་མའི་འོས་བསྡུའི་གྲངས་ཀ་འོས་བསྡུ་ཚོགས་ཆུང་གྲངས་ཀ་ཅིག་ཡོད་རེད་བ། དེ་དཔེར་ན་ཀ་ལི་ཧྥོར་ནི་ཡ་ཐོབ་པ་ཡིན་ནའི་ཐོབ་པ་ཡིན་ན་མི་ག་སོ་རེད། མངའ་སྡེ་ཆེན་པོ་དེ་ཐོབ་པ་ཡིན་ནའི་ཁོ་རང་ལ་མི་གྲངས་ཀ་20་རྩ་གྲངས་ཅིག་ཡོད་རེད། ཨ་ནི་མངའ་སྡེ་ཆུང་ཆུང་དེ་ཚོའི་ནང་ལ་མི་གསུམ་ལ་ཡོད་མ་རེད་དེ། ཊ꯭རམ་ལ་མངའ་སྡེ་ཆུང་ཆུང་མང་པོ་ཐོབ་པ་རེད་ད། ཁོས་མངའ་སྡེ་ཆུང་ཆུང་དེ་ཚོ་ཚང་མའི་མི་འབོར་གྲངས་ཀ་ཡར་དེ་བརྩིས་པ་ཡིན་ན་ཀ་ལི་ཧྥོར་ནི་ཡ་ལོངས་ཀྱི་ཡོད་མ་རེད་དེ། མངའ་སྡེ་རེ་རེ་ལ་གྲོས་ཚོགས་གོང་མའི་ཚོགས་མི་གཉིས་གཉིས་གཉིས་ཡོད་རེད་པ། དེའི་གྲངས་ཀ་དེ་ཞེ་པོ་ཅིག་ཕན་བྱས་ཨ་ནི་ཁོ་རང་དེ་བྱུང་བ་རེད། ཁོ་དེ་ཨ་མི་རི་ཀའི་ནང་ལ་ད་ལྟ་ལམ་སྲོལ་དེ་འདྲའི་ཅིག་ཡོད་རེད། ཨ་ནི་དེའི་ཐོག་ལ་ཕྱི་ལོགས་ཀྱི་མི་ད་དེ་མགོ་ཚོས་ཡག་ལ་དཀའ་ངལ་ཡོད་པ་ནང་བཞིན་ཨ་མི་རི་ཀའི་ནང་ལ་མང་པོས་ད་དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་དེ་བརྗེ་པོ་རྒྱབ་དགོས་ཀྱི་འདུག་ཟེར་ཨ་མི་རི་ཀའི་ནང་ལ་ད་ལོ་མང་པོ་བཤད་བཞིན་པ་རེད། ཁོས་མངའ་སྡེ་15་ཅིག་གིས་ད་དེ་འོས་བསྡུའི་ཚོགས་ཆུང་ཟེར་ཡག་དེ་ཕྱིན་ཆད་མེད་པ་བཟོ་ཡག་གི་ད་ག་རེ་ཟེར་རེད། གྲོས་ཆོད་ཟེར་ནས་ཐག་གཅོད་བྱས་ཡོད་རེད། ཁོས་རིམ་པས་གཅིག་བྱས་ན་འགྱུར་བ་འགྲོ་སྲིད་ཀྱི་རེད། ད་ཡིན་ནའི་དེ་ཨ་མི་རི་ཀའི་རྩ་ཁྲིམས་བཟོ་མཁན་དང་རྩ་ཁྲིམས་ལ་བརྩི་སྲུང་བྱེད་མཁན་གྱི་གནད་འགག་དེ་ག་རེ་ཤེས་དགོས་རེད་ཟེར་ན། དེ་ཆེད་མངགས་བཟོས་པ་རེད། ག་རེ་བྱས་ནས་ཟེར་ན། ང་ཚོ་དམངས་གཙོའི་ལམ་སྲོལ་འདི་མི་འབོར་ཆེ་དང་མང་ངས་ཐག་གཅོད་བྱས་བྱས་མང་ངས་ཉུང་བ་ལ་ད་ག་རེ་ཟེར་རེད། ཐག་གཅོད་བྱེད་དགོས་མ་རེད། ཐུབ་ཚོད་བཟོ་འདི་ཕྱིན་ན་འགྲིག་གི་མི་འདུག་དེ་འདྲ་ཡིན་ཙང་མངའ་སྡེ་ཆུང་ཆུང་ཅིག་ལ་ཡིན་ནའི་དཔེར་ན་གྲོས་ཚོགས་གོང་མའི་ནང་འདྲ་འདྲ་ཚོགས་མི་གཉིས་གཉིས་ཡོད་དུས་ཨ་ནི་གྲངས་ཉུང་གི་ རང་དབང་དེ་ལས་སྲུང་སྐྱོབ་སླེབས་ཀྱི་རེད། ཁོ་འདི་འདྲ་ཡིན་ཙང་ད་ལྟ་དེ་འོས་བསྡུའི་འདེམས་བསྐོ་ལྷན་ཚོགས་ཟེར་དེ་མངའ་སྡེ་རེ་ལ་ཡོད་པ་འདི་འདི་གཏན་འཇགས་ཅིག་རེད། ཨ་ནི་རྩ་ཁྲིམས་ཐོག་མར་བཟོས་དུས་རྩ་ཁྲིམས་བཟོ་མཁན་དེ་ཚོ་ད་བསམ་བློ་མང་པོ་བཏང་། ནུབ་ཕྱོགས་དང་འཛམ་བུ་གླིང་ནང་གི་ད་ཅིག་ལམ་སྲོལ་མང་པོ་ཅིག་བརྟག་དཔྱད་བྱས་བྱས་བཟོས་པ་ཡིན་ཟེར་བ་རེད། བཟོས་དུས་ཁོང་ཚོའི་སེམས་ཁྲལ་ལས་མི་མང་གིས་ཐད་ཀར་བདམས་པ་ཡིན་ན་གཅིག་བཤད་ན་སྐབས་རེ་སྐབས་མཚམས་ལ་མི་རྦད་ག་རེ་ཟེར་དགོས་རེད་ད། ཤེས་ཚད་མ་འདང་པ་དེ་མེད་ན་ད་རྐྱེན་འདྲ་མི་འདྲའི་ཐོག་ནས་མ་འོས་པ་ཅིག་སླེབས་སྲིད་པ་རེད། དེ་འདྲ་ཡིན་ཙང་མངའ་སྡེ་སོ་སོའི་ནང་འདེམས་བསྐོ་ལྷན་ཚོགས་ཞུགས་པ་ཡིན་ན་ས་ཁུལ་ས་ཐོག་ལ་མི་ཚོས་ངོ་ཤེས་པ་ཡིད་ཆེས་ཡོད་པ་བསམ་བློ་བཏང་ཤེས་མཁན་ཨ་ནི་དེ་ཚོར་འགན་སྤྲད་ཡ་དེ་གལ་ཆེན་པོ་འདུག་ཟེར་ཡ་ད་འགྲེལ་བཤད་འདི་འདྲ་ཞིག་རྒྱབ་ཀྱི་ཡོད་རེད། ཁོས་འདི་ད་མདོར་བསྡུས་རུ་ཞུས་འདི་རེད། ད་འདི་གསལ་པོ་བྱུང་ཡོད་ན། ལགས་སོ། བསྟན་འཛིན་དགྲ་འདུལ་ལགས། ད་འདི་ཟེར་དུས་ཙ་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ད་རྒྱུན་རིང་པོ་ཅིག་ནས་ཅིག་རྩོད་གཞི་ཞིག་ཡོད་རེད། ད་འདི་ལམ་ལུགས་དེ་ལ་ཡང་དམངས་གཙོ་ཟེར་གྱི་ཡོད་དང་མང་གཙོ་ཟེར་གྱི་ཡོད། འདི་དང་འདྲ་པོ་རུ་ཆགས་ཀྱི་ཡོད་རེད་བ་ལགས། ད་འདི་འདྲ་པོ་རེད་བ། ཁོས་ང་ཚོའི་བཙན་བྱོལ་ནང་གི་སྤྱི་ཚོགས་ནང་དཔེ་བཞག་པ་ཡིན་ན་རྒྱུན་རིང་པོ་ད་ཚང་མས་མཁྱེན་གྱི་རེད་བ། ང་ཚོ་མ་འོངས་བོད་འདི་ཨ་ནི་བོད་ལུང་པ་ནང་བཞིན་ཆོལ་ཁ་གསུམ་གྱི་མི་ཚང་མ་མཉམ་མཐུན་བྱས་བྱས་ཨ་ནི་ལས་འགན་འཁྱེར་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཆོལ་ཁ་གསུམ་ཐོབ་ཐང་འདྲ་མཉམ་དགོས་རེད། ཁོས་དུས་ཡུན་རིང་པོའི་རིང་ལ་ཨ་ནི་ང་ཚོ་བཙན་བྱོལ་ནང་ལ་དབུས་གཙང་སྤྱི་འཐུས་ཀྱི་གྲངས་ཀ་མདོ་སྟོད་སྤྱི་འཐུས་གྲངས་ཀ་མདོ་སྨད་སྤྱི་འཐུས་གྲངས་ཀ་འདྲ་འདྲ་བཟོས་ཡོད་རེད། ད་དངོས་གནས་བྱས་ན་བཙན་བྱོལ་ནང་ལ་ད་དབུས་གཙང་གི་མི་མང་ཟེར་བ་རེད། ཕལ་ཆེར་60%་70%ཙམ་པ་སླེབས་ཀྱི་ཡོད། མདོ་སྟོད་དེ་གཅིག་བྱས་ན་20%སླེབས་ཀྱི་ཡོད། ཨ་ནི་མདོ་སྨད་ད་སྔོན་མ་ད་ཐོག་མར་དུ་བ་50 ང་གྲངས་དུ་བ་60 རེ་གྲངས་དུ་བ་ད་5%ཡང་ལོངས་ཀྱི་ཡོད་མ་རེད། ཡིན་ནའི་ང་ཚོའི་སྤྱི་འཐུས་ལྷན་ཚོགས་ནང་ལ་འཐུས་མི་གཉིས་གཉིས་ཡིན་ནའི་རེད། ལྔ་ལྔ་ཡིན་ནའི་རེད། 10་10་ཡིན་ནའི་རེད། འདྲ་འདྲ་བྱས་བསྡད་ཀྱི་ཡོད་རེད་བ། ཁོས་འདི་Electoral College ཟེར་ཡ་དེ་འདྲ་པོ་ཆགས་ཡོད་རེད། གྲངས་ཀ་མང་ཉུང་གཅིག་པོ་མ་ཡིན་པའི་ཨ་ནི་ཁུངས་སོ་སོའི་ཐོབ་ཐང་འདྲ་མཉམ་ཡོང་ཡ་ལ། ཁོས་འདི་ད་ལྟ་གསུངས་ནང་བཞིན་མང་གཙོ་དང་དམངས་གཙོའི་ད་ལྟ་ད་རྩོད་གླེང་ཟེར་ནས་བགྲོ་གླེང་ཡོད་པ་འདིའི་སྒང་ལ་དོན་དག་དེ་ཚོ་གཉིས་ཆ་སྒང་ལ་ཏག་ཏག་འབྲེལ་བ་ཡོད་ཆགས་ཀྱི་འདུག། ད་དྲི་བ་གཉིས་པ་དེ་འདི་རེད་ཤག། ཨ་མི་རི་ཀའི་གི་གྲོས་ཚོགས་ནང་ལོགས་ལ་ཡ་ད་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ། ད་གྲོས་ཚོགས་གོང་མ་སེ་ནེཊ་ནང་ལོགས་ལ་ཡ་ཅིག་ཕལ་ཆེར་ཅིག་སྤྱི་མཐུན་ཚོགས་པའི་གི་ཚོགས་མི་དང་ད་ག་ནང་བཞིན་པ་གྲོས་ཚོགས་འོག་མ་ཧའུ་སི་ནང་ལོགས་ལ་ཡ་ཅིག་ཕལ་ཆེར་དེ་ཨ་ནི་དམངས་གཙོ་ཚོགས་པའི་གི་ཨ་ནི་འཐུས་མི་ཚོ་ཕེབས་ཤག། འདི་གནད་འགག་ག་པར་ཐུག་ཡོད་རེད་ཟེར་གྱི་འདུག། ད་འདི་སྤྱིར་བཏང་རུ་ཞུས་པ་ཡིན་ན་ཡིན་གཅིག་མིན་གཅིག་གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པ་མི་མང་ང་དང་གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པའི་མི་མང་ང་ཟེར་དེ་ཡིན་གཅིག་མིན་གཅིག་ཁྱབ་ཀྱི་ཡོད་མ་རེད། ཡིན་ནའི་ཉེ་བའི་ཆར་ལ་འདི་འདྲ་པོ་ཆགས་ཡོད་རེད། ད་གྲོས་ཚོགས་འོག་མའི་ནང་ལ་མང་ཆེ་དམངས་གཙོ་ཚོགས་པ་ཤུགས་ཆེ་དང་ཨ་ནི་གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པ་མང་ང་བཟོ་ཅིག། ད་ཡིན་ནའི་ཨ་མི་རི་ཀའི་ལོ་རྒྱུས་ནང་ལ་སྐབས་རེ་ཤོག་ཁག་གཅིག་གིས་ཕོ་བྲང་དཀར་པོ་ད་ག་ནང་བཞིན་གྲོས་ཚོགས་གོང་མ་གྲོས་ཚོགས་འོག་མ་གསུམ་ཆ་ཡང་ཤོག་ཁག་གཅིག་ལ་ཟིན་པ་ཡོད་རེད། ཡང་སྐབས་རེ་ཉུང་ཤས་ཀྱིས་སྲིད་འཛིན་ཟིན། ཡང་གྲོས་ཚོགས་གཉིས་ཕྱོགས་གཏོགས་གཞན་པར་ཕྱིན་པ་དེ་འདྲ་ཡོད་རེད། ཁོ་འདི་མཐའ་གཅིག་ཏུ་ད་ལྟ་དམངས་གཙོ་ཡིན་པ་དང་སྤྱི་མཐུན་ཚོགས་པ་ཡིན་པའི་རྒྱུ་མཚན་བྱས་བྱས་ཕྱིན་པ་ཅིག་མ་རེད། ད་ད་རེས་སྐབས་འཁེལ་སྟངས་འདི་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཨ་ནི་དམངས་གཙོ་ཚོགས་པ་མང་ཆེ་གྲོས་ཚོགས་འོག་མའི་ནང་བྱས། ཨ་ནི་སྤྱི་མཐུན་ཚོགས་པ་མང་ང་གྲོས་ཚོགས་གོང་མའི་སྒང་སླེབས་པའི་བཟོ་ཅིག། ད་ཡིན་ནའི་འདི་སྤྱིར་བཏང་ལུང་པའི་ནང་ཆབ་སྲིད་འགྲོ་སྟངས་ཁྱད་པར་ཕྲན་བུ་ཅིག་ཡོད་རེད། ལགས་སོ། ད་དྲི་བ་གཅིག་འདི་ཕེབས་ཤག། ཨ་མི་རི་ཀ་ནང་ལོགས་ཡིན་ན་ད་ཅིག་མངའ་སྡེ་མང་པོ་རེད། མངའ་སྡེ་ཁག་ཅིག་ནང་ལོགས་ལ་ད་འདས་པའི་གི་ཅིག་འོས་ཤོག་གི་ཅིག་བརྒྱུད་རིམ་ཁག་བཞི་ཙམ་ལ་གཟིགས་པ་རུ་བྱས་ན། དཔེ་ཏུས་ཏུས་ཏུས་ལ་ཅིག་ད་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་གནང་མཁན་བྱས། ཡང་ཁག་ཅིག་ཏུས་ཏུས་ཏུས་ལ་ཡ་ཅིག་སྤྱི་མཐུན་ཚོགས་པ་ལ་ཡ་རྒྱབ་སྐྱོར་གནང་མཁན། འདི་གནད་འགག་ག་པར་ཞིག་ཐུག་གི་རེད་ཟེར་གྱི་འདུག་ལགས། ད་འདིའི་གནད་འགག་འདི་ད་ཡང་འདི་རེད། སྤྱིར་བཏང་མཐའ་གཅིག་ཏུ་ཨ་ནི་མངའ་སྡེ་སྔོན་པོ་དེ་སྔོན་པོ་བསྡད། དམར་མོ་དེ་དམར་མོ་བསྡད་པ་ཟེར་ཁྱབ་ཀྱི་ཡོད་མ་རེད། ཡིན་ནའི་འདིའི་ཉེ་བའི་ཆར་ལ་ད་མང་ཆེ་རུ་འགྱུར་བ་ཞེ་དྲག་མ་ཕྱིན་པའི་བཟོ་ཆགས་བསྡད་ཡོད་རེད། ད་འདི་ཆགས་ཡག་འདི་ས་གནས་ས་ཐོག་ལ་ད་ཆབ་སྲིད་ལྟ་བ་ཟེར་མི་འདུག་གནས་སྟངས་འདི་འདི་ལ་གཞི་བཞག་བྱས་སླེབས་ཡོད་རེད། དཔེར་ན་ད་ལྟའི་སྐབས་དེ་ཨ་མི་རི་ཀའི་ད་མཚོ་ཁའི་ཟེར་བར་གོ་ཤར་ངོས་ཕྱོགས་མཚོ་ཁའི་གི་མངའ་སྡེ་གལ་ཆེ་དེ་གས་ད་བས་མེ་ས་ཆུ་སེ་ཊི་ད་ལྟ་བོ་སི་ཊོན་ཡོད་སའི་མངའ་སྡེ། ད་ག་ནང་བཞིན་ནིའུ་ཇར་སི། ནིའུ་ཡོག། ཨ་ནི་འདི་ནས་མར་ད་ཝ་ཤིང་ཊོན་DC། དེ་ཚོ་མང་ཆེ་ནང་ལ་དམངས་གཙོ་ཚོགས་པ་འདི་མེད་ན་མངའ་སྡེ་སྔོན་པོ་ཟེར་ཡ་འདི་བྱེད་དགོས་རེད། ད་ག་ནང་བཞིན་ནུབ་ཕྱོགས་ཀྱི་མཚོ་ཁ་ལ་ཀ་ལི་ཧྥོར་ནི་ཡ། ལྷོ་ཕྱོགས་ལ་ཀ་ལི་ཧྥོར་ནི་ཡ། འདི་ནས་ཡར་བྱང་དུ་འགྲོ་དུས་ཨོ་རི་གོན་དང་ཝ་ཤིང་ཊོན་ཟེར་ཡ་དེ་ཚོ་མང་ཆེ་དམངས་གཙོ་ཚོགས་པ་དང་ཨ་ནི་སྔོན་པོ། མངའ་སྡེ་སྔོན་པོ་ཟེར་ཡ་དེ་རེད། དེ་ཆགས་ཡ་དེ་ད་རྒྱུ་མཚན་རུ་ཞུས་པ་ཡིན་ན་འདི་རེད། ད་དེའི་རྒྱབ་ལྗོངས་རུ་ཞུས་པ་ཡིན་ན་འདི་རེད་འདུག་ཨ། ཨ་མི་རི་ཀ་ད་ལོ་200-300་གོང་ནས་རིམ་པས་ད་ལུང་པ་ཆགས་པ་རེད་བ། ཆགས་བྱས་ཡུལ་མི་ཚོ་ད་གྲངས་ཉུང་ནང་ཆགས། ཨ་མི་རི་ཀའི་ཡུལ་མི་ཚོ་ཏོག་ཙམ་གྲངས་ཉུང་ནང་ཆགས། ཁ་ཤས་ད་དམག་ཕམ་བྱས་ད་ལུང་པ་སྤོས་དགོས་ཡ་དེ་འདྲའི་གནས་ཚུལ་ཐབས་སྡུག་བྱུང་བ་རེད། ཡིན་ནའི་ད་དེང་དུས་ཀྱི་རྒྱལ་ཁབ་ཅིག་ཆགས་དུས་ཨ་མི་རི་ཀ་ནང་ཐོག་མར་ཡོང་མཁན་མང་ཆེ་ད་དབྱིན་ཇི། ཐོག་མར་དབྱིན་ཇི་ལུང་པ། འདི་ནས་ཡུ་རོབ་ད་བྱང་ཕྱོགས་ད་འཇར་མན་ད་ཨའི་ལན་ཟེར་ཡ་ད་སི་པེན་ཟེར་ཡུ་རོབ་ཀྱི་མི་སླེབས་རེད་བ། ཁོ་ཡུ་རོབ་མི་སླེབས་དུས་ཡུ་རོབ་མི་དེ་ཚོ་མང་ཆེ་ཨ་མི་རི་ཀའི་ནང་སླེབས། འདི་ནས་ས་ཁུལ་འདྲ་མི་འདྲ་ནང་ད་ཨ་མི་རི་ཀའི་དབུས་ངོས་ཕྱོགས་ལ་གྱར། འདི་ནས་མར་ཀ་ལི་ཧྥོར་ནི་ཡ་ངོས་ཕྱོགས་གྱར་དུས། ཡུ་རོབ་ཀྱི་མི་ཡིན་ཙང་དེའི་དུས་ཚོད་ཀྱི་ཆ་ནས་མི་རིགས་མང་ཆེ་ཡུ་རོབ་ཀྱི་རིག་གཞུང་། ཡུ་རོབ་རྒྱལ་ཁབ་མང་ཆེ་ཡེ་ཤུ་གི་ཆོས་ལུགས་ཡིན་པ། ཁོས་རིག་གཞུང་ངོས་ནས་ནུབ་ཕྱོགས་ཀྱི་ལྟ་བ་དང་ནུབ་ཕྱོགས་ཀྱི་ཆོས་ལུགས་ཀྱི་གཞི་རྟེན་ཆགས་བསྡད་ཡོད་རེད། ཁོས་འདུག་སེ་བྱེད་དུས། དབུས་ཀྱི་ད་ཨ་མི་རི་ཀ་དེ་ཚོ་མང་ཆེ་འགྱུར་བ་ཞེ་དྲག་མ་ཕྱིན་པ་བྱས་ད། འཛུགས་སྐྲུན་དང་འགྱུར་བ་ཤུགས་ཆེ་མཚོ་ཁའི་སྒང་ཕྱིན་པ་རེད་བ། བྱུང་བ་རེད་བ། ལོ་100-200་ནང་མཚོ་ཁའི་སྒང་ལ་ཡོང་དགོས་ཡ་དེ་ད་མཚོ་ཁ་ལ་འགྲིམ་འགྲུལ་ལས་སླ་པོ་ཡོད་པ། རྒྱལ་སྤྱིའི་ཚོང་ཤུགས་ཆེན་པོ་ཡོད་པ། ཨ་ནི་གྲོང་ཁྱེར་ཆེ་ཚང་མའི་ནང་ལ་མིའི་ཚོང་གི་ལས་རིགས་འདི་རང་བཞིན་གྱིས་ཤུགས་ཆེ་ཡོད་རེད་བ། དཔེར་ན་ང་ཚོ་ཚོང་པ་རེད་བ་ཅིག་ནས་མཁྱེན་གྱི་རེད། གྲོང་གསེབ་ཁག་བསྡད་པ་ཡིན་ན་ཚོང་ཞེ་དྲག་ཡོད་མ་རེད། ཡིན་གཅིག་མིན་གཅིག་གྲོང་ཆེ་ས་དང་མི་འཛོམས་ས་ཆེ་ས་ཕྱིན་ན་ཚོང་ཡོང་གི་ཡོད་རེད་བ། ཁོས་དེ་འདྲ་ཡིན་ཙང་མཚོ་ཁ་གཉིས་འདི་ལ་ཕྱིའི་མི་ཡོང་མཁན་དེ་མུ་མཐུད་ནས་མང་རུ་སླེབས། ད་ག་ནང་བཞིན་ཚོང་གི་དཔལ་འབྱོར་གནས་སྟངས་ཡག་རུ་ཕྱིན། ཨ་ནི་ཚོང་དང་མིའི་སྣེ་འཛོམས་དེ་ཤུགས་ཆེ་རུ་འགྲོ་དུས་རང་བཞིན་གྱིས་ད་རིག་གཞུང་ཟེར་བ་རེད་པས། དེང་དུས་ཀྱི་ཅིག་འཁྲབ་སྟོན་རེད། གཞས་སྣ་རེད། རྩོམ་སྒྲིག་རེད། དེ་མང་རུ་ཕྱིན་བྱས། ཨ་ནི་སྤྱི་ཚོགས་ནང་འགྱུར་བ་རང་བཞིན་གྱིས་ཆེ་རུ་ཕྱིན་བྱས། གྲོང་ཁྱེར་ཆེ་ས་ཡོད་པའི་སྤྱི་ཚོགས་དེ་ཚོའི་ནང་ལ་མི་རིགས་འདྲ་མི་འདྲ་ལ་འབྲེལ་བ་ཤུགས་ཆེ་རུ་ཕྱིན། སྐད་རིགས་འདྲ་མི་འདྲའི་བསླབ་བྱ་སླེབས། ཆོས་ལུགས་འདྲ་མི་འདྲའི་བསླབ་བྱ་སླེབས་བྱས་བསམ་བློ་བཏང་སྟངས་དེ་རང་བཞིན་གྱིས་ཏོག་ཙམ་གུ་ཡངས་ང་དང་། ཨ་ནི་ཐབས་ཤེས་གསར་པ། ལས་རིགས་གསར་པ་རྩོམ་ཡག་ལ་གོམས་གཤིས་རིགས་དེ་རང་བཞིན་ཤུགས་ཆེ་སླེབས་ཀྱི་ཡོད་རེད། ད་ཨ་མི་རི་ཀའི་དབུས་ནང་ལ་མང་ཆེ་ད་ཐོག་མར་ལོ་200་ཙམ་གོང་ནས་ཞིང་འབྲོག་གི་ལས་ཀའི་ནང་ཕྱིན། ཨ་ནི་མང་ཆེ་གྲོང་ཆུང་ཆུང་དང་ད་ཞིང་འབྲོག་བཟོ་བྱས་བྱས་གནས་དུས། སྤྱི་ཚོགས་ཀྱི་ནང་གི་རིག་གཞུང་གི་འགྱུར་བ། ད་ག་ནང་བཞིན་དཔལ་འབྱོར་གྱི་འགྱུར་བ་དེ་ཚོ་ག་ལ་གང་འཚམ་དལ་བ་ཞིག་བྱུང་བ་འདྲ། དལ་བ་བྱུང་ཙང་སྤྱི་ཚོགས་ཁོ་རའི་བསམ་བློ་བཏང་སྟངས་དེ་ཕྲན་བུ་རྙིང་ཞེན་ཟེར་བ་རེད། རྙིང་ཞེན། གསར་བརྗེ་དང་ཅིག་འགྱུར་བ་གསར་པ་ལ་ཞེ་དྲག་འདོད་པ་མེད་པ། ཁོས་འདིའི་དབྱེ་འབྱེད་དེ་རང་བཞིན་གྱི་ཆབ་སྲིད་སྒང་སླེབས་བྱས་ཁོ་ག་གྲོང་ཁྱེར་ཆེ་ཁག་དང་མཚོ་ཁ་ལ་ཡོད་པའི་དེ་ཚོ་ད་དམངས་གཙོ་ཚོགས་པ་ལ་ཏོག་ཙམ་དགའ་ཞེན་ཆེ་དང་འབྲེལ་བ་ཆེ་ཡོད་པ་དང་། ཨ་ནི་དབུས་ལ་གནས་བསྡད་པ། ཨ་ནི་གྲོང་ཆུང་ཆུང་སྒང་གནས་པ་མང་ཆེ་ད་རྙིང་ཞེན་གྱི་བསམ་བློ་རུ་ཅིག་གིས་ཨ་ནི་སྤྱི་མཐུན་ཚོགས་པའི་ཕྱོགས་སུ་འདུག་སེ་བྱས་སླེབས་ཀྱི་ཡོད་འདྲ། ལགས་སོ། ད་དྲི་བ་གཅིག་འདི་ཆགས་ཀྱི་འདུག་ད་མངའ་སྡེ་ཁ་ཤས་ཅིག་གི་ད་འདས་པའི་གི་འོས་ཤོག་གི་བརྒྱུད་རིམ་ཁག་བཞི་ཙམ་ལ་བལྟས་པ་རེད་བྱས་ན། སྐབས་རེ་ཅིག་དམངས་གཙོ་ཚོགས་པའི་ལ་འགྲོ་གི་ཡོད་པའི་བཟོ་འདྲ། ཡང་སྐབས་རེ་ཅིག་སྤྱི་མཐུན་ཚོགས་པ་ལ་ཡང་ཅིག་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཞིག་ད་ཕར་འགྲོ་ཚུར་འགྲོ་འགྲོ་བཞིན་རེད་འདུག་བ་ལ། ད་འདི་གནད་འགག་ག་འདྲ་ཅིག་ཐུག་ཡོད་རེད། ད་འདི་ཨ་མི་རི་ཀའི་ད་ལྟའི་ཆབ་སྲིད་ཀྱི་འགྲོ་སྟངས་འདི་བཤད་པ་ཡིན་ན། འདི་ལོ་རྒྱུས་ནང་བྱས་པ་ཡིན་ན། ད་དེ་རྙོག་དྲ་ཚ་པོ་ཡོད་རེད། ག་རེ་བྱས་ཟེར་ན། ས་ཁུལ་ཁ་ཤས་རྦད་དེ་སྔ་མ་རྙིང་ཞེན་ཡིན་པ་རྦད་ད་དེང་སང་དུས་ཚོད་རྦད་གསར་བརྗེ་ཟེར་བ་རེད། དམངས་གཙོ་ཚོགས་པ་ཆགས་པ། ཡང་ལོ་20-30འི་གོང་ལ་ཡང་མཁྲེགས་པོ་ཡིན་པ་ཅིག་བྱས། ཨ་མི་རི་ཀའི་སྤྱི་ཚོགས་དེ་ཁོ་ག་ལུང་པ་གཞན་པ་མང་པོ་དང་མི་འདྲ། འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཐོག་མར་བཙུགས་དུས་ནས་འགྱུར་བ་ཕྱིན་པ་རེད། ད་ལུང་པ་འདིའི་ག་སོ་རེད། བསོད་ནམས་ཟེར་ནས་མི་འདུག་འདི་མེད་ན་ དཔལ་འབྱོར་དང་འགྱུར་བ་འགྲོ་སྟངས་ཀྱི་ཨ་ནི་མངའ་སྡེ་རེ་རེ་གི་ཆབ་སྲིད་དེ་འགྱུར་བ་འགྲོ་གི་ཡོད་རེད། དཔེར་ན་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་སྲིད་འཛིན་གཞོན་པ་བྷའི་ཌེན་ལ་ཕལ་ཆེར་ད་ལྟ་ནུབ་ཕྱོགས་ཀྱི་མངའ་སྡེ་ཨ་རི་ཛོ་ན་ཟེར་ཡ་དེ་ཕལ་ཆེར་ཁོ་རང་དྲང་པོ་ཆ་ནས་ཐོབ་ཀྱི་འདུག་ཨ། ད་ཨ་རི་ཛོ་ན་འདི་མང་ཆེ་ད་ལོ་30 40འི་ནང་ལ་སྤྱི་མཐུན་ཚོགས་པ་དང་ད་མངའ་སྡེ་དམར་པོའི་ཕྲན་རེད། ད་ད་རེས་གཞི་ནས་འགྱུར་བ་ཅིག་ཕྱིན་པ་རེད་པ། འགྱུར་བ་འགྲོ་ཡག་དེ་མངའ་སྡེ་འདིའི་ནང་ལ་མི་འབོར་གསར་པ། མི་རིགས་དཀར་པོ་མིན་པའི་མི་འབོར་དེ་ཕྲན་བུ་མང་རུ་ཕྱིན། ད་ག་ནང་བཞིན་མི་རིགས་སྣ་འཛོམས་དང་ད་བག་ཆགས་གསར་པའི་ཐོག་ནས་ཆབ་སྲིད་དེ་ལ་འགྱུར་བ་ཕྱིན་བྱས་ད་སྤྱི་མཐུན་ཚོགས་པ་ལས་དམངས་གཙོ་ཚོགས་པའི་ལྟ་བ་སྤྱི་ཚོགས་ཀྱི་ག་རེ་ཟེར་རེད། འགྱུར་བ་ལ་བསམ་ཤེས་མང་ང་བཏང་མཁན་དེ་ད་ག་རེ་ཟེར་རེད། རྒྱབ་སྐྱོར་བྱས་བྱས་ཁོས་འགྱུར་བ་ཏོག་ཙམ་འགྲོ་བ་རེད། ཁོས་ཨ་མི་རི་ཀའི་ནང་མངའ་སྡེ་དེ་ཚོ་འགྱུར་བ་ཤུགས་ཆེན་པོ་ད་ལྟའི་འགྲོ་བཞིན་པ་རེད། ད་ད་དུང་འགྲོ་གི་རེད་ཟེར་བ་རེད། ད་འདི་དཔེ་རུ་མང་པོ་ཞུ་ཡ་ཡོད་རེད། ད་ལྟ་ཁ་སང་མང་ཚོགས་ནས་འོས་བླུགས་གྲུབ་པའི་གི་རྗེས་ལ་ཡ། ཐོག་མར་ད་ང་ཚོས་ཀྱི་གསར་འགྱུར་བརྒྱུད་ལམ་ཁག་རེད། གཟུགས་མཐོང་རླུང་འཕྲིན་ཁག་དེ་འདྲ་ལྟ་དུས་ཙ་ནས་ཐོག་མར་ཨ་ནི་སྐུ་ཞབས་ཌོ་ནལ་ཊམ་ཨ་ནི་དགའ་ཆེན་ཡག་པོ་གནང་གི་ཡོད་པའི་གི་རྣམ་པ་ཅིག་བྱས། ད་ཕྱིས་སུ་ཨ་ནི་ག་ལེ་ག་ལེ་ཡང་སྐུ་ཞབས་ཇོ་བྷའི་ཌེན་ད་ལྟ་དེ་དམངས་གཙོ་ཚོགས་པའི་ཡང་དེ་དགའ་ཆེན་གྱི་ཏོག་ཙམ་ཡག་ག་རུ་ཞིག་གནང་གི་འདུག་ཨ། ད་འདི་ཡང་གནད་འགག་དེ་ག་པར་ཐུག་གི་རེད་ཟེར་གྱི་འདུག་ལགས། ད་འདི་གནད་འགག་དེ་འདི་རེད་འདུག་ཨ། ད་རེས་འོས་བསྡུ་འདི་དམིགས་བསལ་ཞིག་བྱུང་ཤག་སྤྱིར་བཏང་མང་ཆེ་ཨ་མི་རི་ཀའི་སྲིད་འཛིན་འོས་དེ་འཕངས་པའི་ཉི་མ་དེ་ཕལ་ཆེར་70% 80མི་མང་ས་ཁུལ་ཁ་ཤས་ལ་དེ་ལས་མང་ང་ཨ་ནི་འོས་འཕང་ཡ་ཉི་མ་དེ་སྒང་ལ་འོས་འཕང་གི་ཡོད་རེད། ད་ད་ལོའི་གནས་སྟངས་འདི་ནད་རིམས་ཀྱི་རྐྱེན་གྱིས་མི་འཛོམས་ཆེན་པོ་བྱེད་ཡ་ལ་མི་ཚོས་གཟབ་གཟབ་བྱེད་ཡག་གི་གནས་ཚུལ་གཅིག་ཆགས། འདི་མིན་པའི་ནད་རིམས་དང་འབྲེལ་བ་ཡོད་པའི་ད་ཨ་མི་རི་ཀའི་ནང་སྤྱི་ཚོགས་ཀྱི་ག་རེ་ཟེར་རེད། ངོ་རྒོལ་ཟེར་རེད། མི་རིགས་ནང་ཁུལ་ཐོབ་ཐང་སྐོར་གླེང་སློང་ཡང་མང་པོ་བྱུང་། འདི་མིན་པ་མངའ་སྡེ་དམར་མོ་དང་སྔོན་པོའི་ལྟ་བ་སྐོར་ནམ་རྒྱུན་ལས་ད་རྩོད་གཞི་ཕྲན་བུ་མང་ང་སོགས་བྱུང་བ་རེད་ཟེར་བ་རེད། དེ་འདྲ་ཡིན་ཙང་ད་ད་རེས་འོས་བསྡུ་དེ་གཟབ་གཟབ་མ་བྱས་ན་ང་ཚོ་འོས་གཡུག་ཡག་སྐབས་དེ་ཟིང་ལངས་ཡ་ཉེན་ཁ་འདུག་བྱས་བྱས་མངའ་སྡེ་མང་པོས་ད་འོས་དེ་སྔོན་ནས་འཕངས་ན་འགྲིག་རེད་ཟེར་བྱས་མངའ་སྡེ་ཁ་ཤས་ཟླ་བ་གཅིག་སྔོན་ནས་འོས་གཡུག་ཡག་འགོ་བཙུགས་རེད། ཨ་ནི་འདི་མིན་པ་ད་འོས་དེ་འཕྲོ་བརླག་མ་འགྲོ་ཡག་ལ་ཆབ་སྲིད་ཚོགས་པ་ཚོས་འབོད་སྐུལ་བྱས་བྱས་ད་གང་ཐུབ་ཐུབ་ཡིག་ཐོག་ནས་སྦྲག་ཐོག་ནས་བཏང་ན་ཡག་པོ་འདུག་ཟེར་བྱས་པ་རེད། ཨ་མི་རི་ཀའི་མངའ་སྡེ་མང་པོའི་ནང་ལ་སྔ་མོ་ནས་སྦྲག་ཐོག་ནས་བཏང་ཡག་གི་ཆ་རྐྱེན་དེ་འདུག་ང་སོ་སོ་སྔོན་ནས་དེབ་སྐྱེལ་བྱས་ང་འོས་གཡུག་ཡག་དེ་སྔོན་ནས་སྦྲག་ཐོག་ནས་བྱེད་ཀྱི་ཡིན་ཟེར་ན་ངའི་འོས་དེ་ཚུར་སྦྲག་ཐོག་བཏང་རོགས་བྱེད་ཟེར་དེའི་ལམ་སྲོལ་ཞིག་འདུག་ཁོས་དེ་འདྲ་ཡིན་ཙང་ནམ་རྒྱུན་ཡིན་ན་ད་མང་ཆེ་འོས་ཀྱི་ཉི་མ་དེ་གཡུག་དུས་དེའི་ཉི་མ་དོ་བ་རང་གྲངས་ཀ་བརྒྱབ་བྱས་ཨ་ནི་རོབ་རོབ་གསལ་བསྒྲགས་བྱས་བྱས། ནམ་ཕྱེད་སླེབས་དུས་ཧ་ལམ་ད་སུ་ཐོབ་མ་ཐོབ་དེ་གསལ་པོ་ཡོང་གི་རེད། ད་ད་རེས་གཅིག་ནས་འདི་བྱུང་འདུག་བ། དཔེར་ན་འོས་གཡུག་ཡག་དེ་སྔར་དང་མི་འདྲ་བའི་མི་ས་ཡ་100་ཙམ་ཅིག་གིས་ཨ་ནི་འོས་དེ་ཚེས་3་གྱི་གོང་ལ་གཡུག་འདུག་བ། ཨ་ནི་ཚེས་3་ཉི་མ་དེ་ས་ཡ་40་ཙམ་ཅིག་གཡུག་ཤག་ཁོས་འདི་བྱེད་དུས་སྔོན་ལ་འདིའི་ཉིན་མོ་དེ་ས་ཡ་40་འོས་དེ་གས་ཚང་མ་གང་ཐུབ་ཐུབ་གྲངས་ཀ་ཅིག་མར་བརྒྱབ། ཨ་ནི་དེ་ནས་འདིའི་སྔོན་ལ་གཡུག་པ་དེ་གས་ཨ་ནི་གཞི་ནས་ཉི་མ་རྗེས་མ་དེ་གྲངས་ཀ་བརྒྱབ་དགོས་འདུག་ཨ། གྲངས་ཀ་བརྒྱབ་བྱས་ཁོས་དེ་འདྲས་ཡིན་ཙང་འདིའི་ནང་ལ་སྔོན་ནས་སྦྲག་ཐོག་ནས་བཏང་པའི་གྲངས་ཀ་གཅིག་བྱས། འདི་མིན་པ་སྔོན་ནས་དངོས་སུ་སླེབས་བྱས་ཡང་ཤོག་གུའི་འོས་གཡུག་པ་དེ་ཚོའི་གྲངས་ཀ་དེ་བྱས། ཨ་ནི་ཨ་མི་རི་ཀའི་ནང་ལ་ཡང་སོ་སོ་མངའ་སྡེ་གཅིག་ཁོངས་ཡིན་ན། ཕྱི་ལོགས་ཕྱི་རྒྱལ་ལ་ཡོད་ན་སྔོན་ནས་ཡང་འོས་གཡུག་ཡག་དང་ཨ་མི་རི་ཀའི་གཞུང་ཚབ་བརྒྱུད་ནས་གཡུག་ཡག་གྲངས་ཀ་འདུག་སྤྱིར་བཏང་ཡུལ་མི་དང་ཨ་མི་རི་ཀའི་དམག་མི་དང་དེ་འདྲའི་གཞུང་ཞབས། ཨ་ནི་དེ་ཚོ་ཚང་ཀ་གྲངས་ཀ་བརྒྱབ་དུས་ད་ད་རེས་དམིགས་བསལ་གྱི་དེ་ཚོ་མང་ཆེ་གྲངས་ཀ་བརྒྱབ་ཡག་དེ་ད་ཚེས་4་གཞི་ནས་བྱས་ན་འགོ་ཚུགས་འདུག་ཨ། འགོ་ཚུགས་དུས་དེ་ཚོའི་གྲངས་ཀའི་ནང་རོབ་ཙམ་ལྟ་དུས་མང་ཤུགས་ཆེན་པོ་ཨ་ནི་སྔོན་ནས་གཡུག་མཁན་དང་ཕྱི་ལོགས་ནས་གཡུག་མཁན་མང་པོ་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་ལ་རྒྱབ་སྐྱོར་བརྒྱ་ཆ་བྱས་ནས་ཕྲན་བུ་ཆེ་འདུག་ཨ། ཁོ་དེ་འདྲ་ཡིན་ཙང་ཚེས་3་གྱི་དགོང་དག་གྲངས་ཀ་རོབ་ཙམ་བརྒྱབ་དུས་དངོས་སུ་མི་སླེབས་པ་དེ་གའི་གྲངས་ཀ་བརྒྱབ་དུས་མངའ་སྡེ་ཁ་ཤས་ཅིག་ནང་ལ་ད་མངའ་སྡེ་ལྔ་ཙམ་ནང་ལ་སྲིད་འཛིན་ཊམ་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་སླེབས་འདུག་ཨ། བརྒྱ་ཆ་ཡིན་ན་བརྒྱ་ཆ་བས་50་ང་གྲངས་འདུག་ཨ་སླེབས་ཤག་ད་སྔོན་ནས་བཏང་པའི་དེ་ཚོ་ད་གཞི་ནས་གྲངས་ཀ་བརྒྱབ་དུས་དེ་ཚོའི་ནང་ལ་ཤུགས་ཆེ་ ཇོ་བྷའི་ཌེན་བྱས་བྱས་ཁོས་ཆུ་ཚོད་ནས་ཆུ་ཚོད་ཉིན་རེ་ནས་ཉིན་རེ་ད་དེའི་གྲངས་ཀ་དེ་འགྱུར་བ་ཕྱིན་བྱས་ད་ད་ལྟ་ཡིན་ནའི་མངའ་སྡེ་དྲུག་ཅིག་གསལ་པོ་ཅིག་གཏན་འཁེལ་མི་འདུག་འོས་ད་གྲངས་ཀ་དེ་ད་བརྒྱ་ཆ་95 97 98་དུ་བ་གྲངས་ཀ་བརྒྱབ་ཚར་ཤག་ཁོས་དོ་དགོང་དང་སང་ཉིན་གནངས་ཉིན་བར་ལ་ཧ་ལམ་གྲངས་ཀ་བརྒྱབ་ཚར་གི་རེད་བསམ་གི་འདུག་ཁོས་འདི་ད་ལོ་དམིགས་བསལ་རེད། ད་ཡིན་ནའི་ཨ་མི་རི་ཀའི་འོས་བསྡུ་འདི་ནང་ཁྱད་ཆོས་གཅིག་སྔོན་མ་ནས་མཐའ་མའི་འོས་ཀྱི་གྲངས་ཀ་དེ་མངའ་སྡེ་སོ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 ་བྱེད་ཀྱི་ཡོད་རེད། ཁོས་འདི་འདྲ་ཡིན་ཙང་མངའ་སྡེ་སོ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 ་ཁ་ཤས་ཉི་མ་གཅིག་གཉིས་རྗེས་ལ་བྱེད་ཀྱི་རེད། ཁ་ཤས་བདུན་ཕྲག་གཅིག་གཉིས་རྗེས་ལ་མ་གཞི་གཞུང་འབྲེལ་གྱི་གསལ་བསྒྲགས་བྱེད་ཀྱི་མ་རེད། ད་ད་ལྟ་ང་ཚོས་ད་སྲིད་འཛིན་ཊམ་ལ་ད་ག་སེ་ཐོབ་ཤག་ཇོ་བྷའི་ཌེན་ལ་ད་ག་སེ་ཐོབ་ཤག་ཟེར་དེ་མང་ཆེ་གསར་འགོད་པའི་ལས་ཁུངས་དང་ཨ་ནི་ཚོགས་པ་སྐྱིད་སྡུག་གིས་ད་གནས་ཚུལ་ཐོན་པ་ལ་གཞི་བཞག་བྱས་ཨོ་ད་ཕལ་ཆེར་ད་ག་སེ་ཐོབ་ཤག་ཟེར་བྱས་དེ་ག་སོ་རེད་གསལ་བསྒྲགས་བྱས་པ་རེད། མཐའ་མའི་གསལ་བསྒྲགས་དངོས་གནས་དེ་གཞུང་འབྲེལ་གསལ་བསྒྲགས་དེ་མངའ་སྡེ་སོ་སོ་སོས་བྱེད་དུས་དེ་བྱེད་ཀྱི་ཡོད་རེད། ཁོས་དེ་ཡིན་པ་འདྲ། ད་ལྟའི་འགྲོ་སྟངས་དེ། སྤྱིར་བཏང་ང་རང་ཚོ་བོད་པ་ཟེར་དུས་ཙམ་པ་ཅིག་གི་ཡ་རབས་པོ་ཅིག་དགོས་མཁན་ཅིག་རེད། ག་དུས་ཡིན་ནའི་ཅིག་གི་འཇམ་ལྷིང་ལྷིང་ལ་ཅིག་སྨོན་མཁན་ཅིག་རེད། ད་དམངས་གཙོ་ཟེར་དུས་ཙམ་པ་ལ་ད་ཅིག་ད་ཆབ་སྲིད་ཚོགས་པ་ཁག་གཉིས་བྱས་ཕར་ཚུར་བཤད་རེས་གཏུག་རེས་མང་པོ་རེ་བྱས་ཅིག་ཟང་ངེ་ཟིང་ངེ་མང་པོ་རེ་ཞུ་དུས་ད་འདི་ག་འདྲས་རེ་བྱེད་ན་བསམ་པའི་གི་ཡང་དེ་བསམ་བློ་དེ་འདྲས་འཁོར་གནང་མཁན་གྱི་མང་པོ་ཞིག་འདུག་ད་འདིའི་ཐད་ལ་ཡ་ཅིག་བསྟན་འཛིན་རེ་དོན་ལགས་ཁྱེད་རང་གི་ཨ་ནི་དགོངས་ཚུལ་རེ་ག་རེ་ཡོད་ཡིན་ན། འདིའི་ཐོག་ལ་དཔེར་ན་ང་རས་ད་ག་སེ་འདུག་ལྟ་དུས་ད་ཨ་མི་རི་ཀ་འདིའི་ལུང་པ་དེ་ཆེན་པོ་རེད་པ། སྤྱི་ཚོགས་དེ་ཆེན་པོ་རེད་པ། ཨ་མི་རི་ཀའི་མི་འབོར་དེ་ག་སོ་རེད་ས་ཡ་350་ཙམ་ཞིག་རེད། ད་འཛམ་བུ་གླིང་ནང་ཆེ་གྲས་རེད། ད་རྒྱ་གར་ནང་བཞིན་རྒྱ་གར་རྒྱ་ནག་ནང་བཞིན་དེ་ག་ཚོད་ཡོད་མ་རེད་དེ། ཡིན་ནའི་མི་འབོར་ཆེན་པོ། ལུང་པ་ཆེན་པོ། འདིའི་སྒང་ལ་ཨ་མི་རི་ཀའི་དམངས་གཙོའི་སྒྲོམ་གཞི་འདི་ཟེར་བ་རེད་པས། མངའ་སྡེ་སོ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 ་ལ་རང་དབང་དང་ཐོབ་ཐང་ཞེ་དྲག་འདུག་ཨ། ཁོ་དེ་འདྲ་ཡིན་ཙང་འོས་བསྡུའི་ལམ་དེ་ཚོ་ཚང་མ་མངའ་སྡེ་སོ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 ས་ཐག་གཅོད་བྱེད་དགོས་རེད། ཁོ་དེ་འདྲ་ཡིན་ཙང་འོས་བསྡུའི་ལམ་དང་འགྲོ་སྟངས་འདྲ་མི་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་ད་ཚོགས་པ་སྐྱིད་སྡུག་དེ་ཚོ་ཞེ་དྲག་ག་སོ་ནས་གནས་ཚད་མཐོ་པོ་ཡིན་ཙང་དེ་འོས་བསྡུའི་ཐོག་ལ་རྩོད་གཞི་ཡིན་ནའི་རེད། འབོད་སྐུལ་དེ་ཤུགས་ཆེན་པོ་བྱེད་དགོས་རེད། ད་ལྟའི་སྐབས་དེ་ཨ་མི་རི་ཀའི་ནང་ད་ནད་རིམས་དང་དེ་འདྲའི་རྐྱེན་གྱིས་རྩོད་གཞི་ཆེན་པོ་ཡོད་རེད་དེ། ད་ལུང་པ་ཆེན་པོ་འདི་འདྲའི་ནང་ལ་འོས་དེ་ག་ཚོད་ཅིག་འཕངས། མངའ་སྡེ་འདྲ་མི་འདྲ་འདི་འདྲའི་ནང་འདི་བྱེད་དུས་རྙོག་དྲ་ཆེན་པོ་དང་ཅིག་དུ་བ་ཟང་ངེ་ཟིང་ངེ་བྱས་པ་དང་ཅིག་འདི་འདྲའི་ཧ་ལམ་ངས་ད་ལྟ་བར་དུ་གོ་མ་སོང་། ད་འོས་གྲངས་ཀ་བརྒྱབ་ས་འདི་འདྲའི་ཁ་ཤས་ལ་ཁ་སང་དང་དེ་རིང་བར་ལ་ཕྱོགས་གཏོགས་ཀྱི་མི་སྣ་ཁ་ཤས་ཁ་ཤས་ཀྱིས་ད་འབོད་སྐུལ་ཟེར་བ་རེད། ད་དུང་སྐད་འབོད་རབ་དེ་འདྲའི་སྐད་འབོད་དེ་འདྲའི་གི་གནས་ཚུལ་གཅིག་གཉིས་ཤིག་འདུག་ཨ་ནི་སྲིད་འཛིན་ཊམ་གྱི་ཕྱོགས་གཏོགས་ད་ལྟ་སྤྱི་མཐུན་ཚོགས་པའི་ངོས་ཕྱོགས་ནས་ས་ཁུལ་གཅིག་གཉིས་ནང་ལ་འོས་དེ་གྲངས་ཀ་དེ་གཅིག་གཞན་བསྐྱར་དུ་བརྒྱབ་དགོས་ཡོད་ཟེར་ཡག་གི་ཁ་མཆུའི་ལས་གཞི་དེ་འདྲ་གཅིག་གཉིས་ཚུགས་ཤག་ཡིན་ནའི་ཁ་མཆུའི་ལས་གཞི་དེ་ནི་ཁྲིམས་ཁང་གིས་རིམ་པས་རིམ་པས་ཐག་གཅོད་བྱེད་ཡག་རེད། མ་གཞི་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་དེ་འདྲ་མི་འདུག་ཁོས་ད་ག་དུས་ནས་ང་ཚོ་བཤད་ཡག་དེ་རེད། དམངས་གཙོའི་ལམ་སྲོལ་དེ་ཅིག་རྒྱ་ནག་དང་ཨུ་རུ་སུ་ནང་བཞིན་གཙང་མ་ཅིག་དང་ཐག་ཆོད་ཆོག་ཆོག་ཚོགས་ཁང་ཆེན་པོ་ཅིག་ནང་ལ་གནད་ཡོད་ཀྱི་མི་སྣ་100་200་ཅིག་གིས་ཐག་བཅད་ད་ག་གཙང་མ་ཞེ་པོ་ཅིག་དེ་འདྲས་མ་རེད། དཔེ་ཟང་ངེ་ཟིང་ངེ་བཟོ་ཞིག་ཡོད་རེད། དཔེར་ན་རྒྱ་གར་ཡིན་ནའི་མཁྱེན་གྱི་རེད་པ། རྒྱ་གར་ལ་ད་མི་དཔེ་ས་ཡ་600་700་འོས་གཡུག་འདིའི་གཡུག་ཡ་ཉི་མ་གཅིག་མ་རེད། ཟླ་བ་གཅིག་གཉིས་ནང་ལ་མར་བཀྲམ་བྱས་གཡུག་པ་རེད་པ། ཟང་ངེ་ཟིང་ངེ་དེའི་དཀྱིལ་དེ་ཡང་སྒྲིག་འཛུགས་ཅིག་ཐོན་བྱས་སྤྱི་ཚོགས་བརྟན་པོ་དང་བབ་བརླིང་ཡོང་ཡག་གི་ལས་གཞི་ཅིག་ཏན་ཏན་ཆགས་ཀྱི་ཡོད་འདྲ། ཁོ་འདི་འདྲ་ཡིན་ཙང་ད་རེས་ཨ་མི་རི་ཀའི་འོས་བསྡུ་དེ་དངོས་གནས་ཡང་ག་སོ་རེད། ཡ་མཚན་མཚན་ཅིག་དང་བརྩི་བཀུར་ཆེན་པོ་བྱེད་དགོས་ཡ་ཞིག་འདུག་ཨ་ནི་འདི་ནང་ལ་སྔར་དང་མི་འདྲ། ད་ང་ཚོ་ཨ་མི་རི་ཀའི་ནང་ལ་ཨ་མི་རི་ཀའི་བོད་པ་ཟེར་ཡ་ད་སུད་སི་འབྱོར་བ་འདིའི་ནང་ལས་རྒན་གཞོན་མི་མང་པོ་ཅིག་འོས་བསྡུའི་ཐོག་ལ་ག་སོ་རེད་ཁུར་ལེན་བྱས་བཞུགས་ཤག་དཔེར་ན་ད་ཚང་མས་མཁྱེན་གྱི་རེད་པ། སྤྱིར་བཏང་བཤད་ཡ་བྱས་ན་རྒན་པ་རུ་ག་ལ་གང་འཚམ་ཞིག་གིས་ཊམ་ལ་རྒྱབ་སྐྱོར་ཤུགས་ཆེན་པོ། ག་རེ་བྱས་ཟེར་ན་ཊམ་རྒྱ་མིའི་ཐོག་ལ་དཔེ་སྲིད་ཇུས་འདི་མཁྲེགས་པོ་དང་ཡག་པོ་འདུག་ང་ཚོ་བོད་ལ་ཕན་གྱི་འདུག་ཡང་ལོ་གཞོན་པ་ག་ལ་གང་འཚམ་ཡང་ལུང་པའི་འགྲོ་སྟངས་ཤེས། ཨ་ནི་གནས་ཚུལ་རག་སྟངས་དེ་མི་འདྲ་ཐོག་ནས་ཨོ་བོད་དང་ཨ་མི་རི་ཀ་གཉིས་ཆར་ལ་ཕན་ཐོགས་ཆེ་དེ་བའི་ཌེན་མིན་འགྲོ་ཞེས་བའི་ཌེན་རྒྱབ་སྐྱོར་བྱེད་མཁན་ཁ་རི་ཁ་ཐུག་བྱས་བྱས་བསམ་ཚུལ་བཤད་མཁན་བྱུང་འདུག་ཨ་ནི་འདིའི་ཐོག་ལ་ཡ་མཚན་གཅིག་ལ་བོད་ནས་ཕལ་ཆེར་ཨ་རིའི་འོས་བསྡུ་འདིའི་ནང་ལ་ད་རེས་གཅིག་བྱེད་དུས་ཤུགས་རྒྱབ་མཁན་བྱུང་ཤག་མང་པོས་སོ་སོའི་ སྤུན་ཀྱག་དང་དགའ་པོ་ཉེ་པོ་ལ་ཁ་པར་བཏང་བྱས་ད་ཡིན་གཅིག་མིན་གཅིག་ཊམ་ཕ་བླུག་རོགས་བྱེད་ཟེར་ནས་ཕལ་ཆེར་ཤུགས་ཆེན་པོ་བྱུང་ཡོད་ས་རེད། ག་རེ་བྱས་ནས་ཟེར་ན་ད་ཁོ་རང་གིས་དེ་རྒྱ་མི་ལ་ཕན་པོ་ཞེ་པོ་ཞིག་འདུག་ཁོས་འདུག་བྱས་བྱས་ད་རེས་འོས་བསྡུ་འདིའི་ནང་ལ་ད་དེ་དངོས་ཡོད་རེད། ཨ་མི་རི་ཀའི་ལུང་པ་གནད་ཡོད་ལུང་པ་གཅིག་གི་འོས་བསྡུ་གཅིག་རེད། གཉིས་ནས་འཛམ་བུ་གླིང་ཚང་མས་བལྟས་བསྡད་ཡོད་རེད་པ། ཨ་མི་རི་ཀ་དེ་མིའི་དཔལ་འབྱོར་ཐོག་རེད། ཆབ་སྲིད་ཐོག་རེད། གང་ཅིའི་ཐད་ནས་ད་འཛམ་བུ་གླིང་གི་དཔེ་ལྟ་འོས་པ་ཅིག་ཆགས་ཀྱི་ཡོད་རེད། ད་ཁོ་དེ་འདྲ་ཡིན་ཙང་ད་ཨ་མི་རི་ཀའི་མ་འོངས་ག་འདྲ་ཅིག་འགྲོ་གི་འདུག་བསམ་བྱས་དོ་སྣང་ཆེན་པོ་བྱེད་པའི་ལས་གཞི་ཞིག་རེད་ཤག་ལགས་སོ། བསྟན་འཛིན་དགྲ་འདུལ་ལགས་དེ་རིང་ཆེད་མངགས་བཅར་བྱས་ད་མང་ཚོགས་ཀྱི་ཅིག་བསམ་འཆར་དེ་ལ་ཡ་ཅིག་བརྗེ་ལེན་བསྐྱོན་པ་ལ་ཡ་ནི་ཐུགས་རྗེ་ཆེ། ཨོ་ལགས་སོ། མང་ཚོགས་ཡིན་ནའི་དེ་དོན་མུ་མཐུད་ནས་ང་ཚོར་ཡ་ཅིག་བསམ་འཆར་རེ་ད་ནང་བཞིན་པ་ཅིག་ད་དེ་འོས་ཤོག་དང་འབྲེལ་བའི་གི་དྲི་བ་དེ་འདྲ་ཡོད་ན་མུ་མཐུད་བསྐུར་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ།